ད་རེས་འདི་གར་ཆིབས་བསྒྱུར་བསྐྱངས་པའི་རྒྱ་གར་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ཚབ་མི་སི་ཊར་སིང་མཆོག་དང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་བླ་སྨན་པ། སྐུ་བཅར་སྨན་པ། གཞན་ཡང་འདི་གར་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་སྐུ་མགྲོན་མཛད་གཙོ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་དེ་ཡང་ད་རིང་ཨ་ནི་གཅིག་གི་བཙན་བྱོལ་ལ་འབྱོར་ནས་ཨ་ནི་སྨན་རྩིས་ཁང་བསྐྱར་གསོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནང་བྱས་ནས་རང་ལོ་64་འཁོར་བའི་ཉིན་མོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་གཙོ་བོ་ད་རིང་གི་སློབ་པ་མཐར་སོན་པ་རྣམ་པ་དང་། གཞན་ཡང་སློབ་ཕྲུག་དང་ཨ་ནི་སྐུ་མགྲོན་དང་ལས་བྱེད་ཚང་མ་ལ་ཡང་ཨ་ནི་གཅིག་སོ་སོ་རང་ཉིད་དང་། ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ངོས་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། རྩ་བའི་གི་ད་རིང་དེ་གཅིག་མགྲོན་འབོད་གནང་བ་ནང་བཞིན་བྱས་ནས་བཅར་འདོད་བྱུང་སོང་། དེ་ཡིན་ན་ཡང་དང་པོ་ཐོག་མ་དེ་ལ་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་དུ་ཕེབས་བཞིན་པ་ཡིན་པ་སོང་ཙང་བཅར་ཐུབ་ཀྱི་ཡོད་མེད་ཀྱི་སོ་སོ་དངངས་འཚབ་བྱུང་སོང་། ཡིན་ནའི་ཨ་ནི་གཅིག་གི་སྟབས་ལེགས་པ་གཅིག་ལ་ད་ལྟ་གཅིག་འཕྲོད་བསྟེན་ལས་ཁུངས་ཐད་ཀར་འཁེལ་གྱི་མེད་པ་སོང་ཙང་། ཨ་ནི་གཅིག་དེ་ད་རིང་གི་མཛད་སྒོ་གལ་ཆེན་པོ་དེ་ལ་ཡ་ཨ་ནི་དེ་སྨན་རྩིས་ཁང་གི་ཨ་ནི་དབུ་འཛིན་གཙོས་པའི་གི་ཨ་ནི་ལས་བྱེད་ཚོ་གི་ཨ་ནི་མགྲོན་འབོད་གནང་བ་དེ་ལ་སོ་སོ་བཅར་བ་དེ་དགའ་བོ་ཞེ་དྲག་བྱུང་། གོ་སྐབས་རག་པ་དེ་ལ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་གཅིག་ད་ང་དེ་སྐུ་མགྲོན་སྐད་བཏང་བྱས་བྱས་ནས་དམིགས་བསལ་གྱི་གཏམ་བཤད་བྱས་འདུག་ད་གལ་མེད། སོ་སོ་རང་ཉིད་ཀྱིས་ཤེས་ཀྱི་མེད། ཡིན་ན་ཡང་ད་གཅིག་གི་སོ་སོ་གི་ལས་འགན་ཡིན་པའི་ཆ་ནས། འཕྲོད་བསྟེན་གྱི་ལས་ཁུངས་ཀྱི་འགན་ཅིག་ཡོད་པའི་ཆ་ནས་ཡང་གཅིག་དེ་ཚབ་བྱས་བྱས་འདིར་བཅར་ཡོང་དུས་སྐབས་ལ་ཡང་ཚིག་གཅིག་གཉིས་ཤིག་ད་ཞུ་ཤེས་ལ་མ་ཤེས་ལ་འབད་བརྩོན་བྱས་བྱས་ནས་ཐབས་ཤེས་ཞུས་ན། རྩ་བའི་ང་ཚོ་ཚང་མས་མཁྱེན་གསལ་རེད། གཅིག་ང་ཚོ་གསོ་བ་རིག་པ་འདི་གི་ཐོག་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ཁྱད་པར་ཅན་ཅིག་ཡིན་པ་འདི་གི་ཐོག་ནས་ད་ལྟ་བར་དུ་ལ་ཡ་ཅིག་དངོས་གནས་དྲང་གནས་སྔོན་མ་བོད་ས་མ་ཤོར་གོང་གི་མི་རབས་རྒན་པ་སྐབས་ཁོ་རང་ཚོ་གི་དངོས་གནས་དྲང་གནས་གཟེངས་སུ་ཐོན་པའི་གི་ཨ་ནི་ཅིག་ད་མཛད་རྗེས་སྐུ་ལས་བསྐྱོན་བྱས་བྱས་ནས་གང་ལྟར་ཡིན་བོད་ཀྱི་གསོ་བ་རིག་པ་ཟེར་ལབ་བྱས་བྱས་ནས་ད་དཔེ་ཁོ་རང་སུ་ལ་སྟོན་པ་ཡིན་ན་ཡང་ངོམས་ཆོག་པ་རེད་བ། ཅིག་ད་དེ་འདྲའི་གི་ད་ཅིག་རིག་གཞུང་ཅིག་བདག་འཛིན་གནང་བྱས་བྱས་ནས་གང་ལྟར་ཡིན་ང་ཚོ་བཙན་བྱོལ་ལ་འབྱོར་བྱས་ནས་ད་ལྟ་བར་དུ་འདི་དུས་ཚོད་འདི་འདྲའི་གཉན་འཕྲང་དཀའ་ལས་ཁག་པོ་དངོས་གནས་དྲང་གནས་ཅིག་ད་གང་ལྟར་ཡིན་སོ་སོ་རང་དབང་ག་གེ་མེད་ནས་ཆ་ཚང་ཅིག་ད་མི་ལ་སྐྱབས་བྱས་རེ་བ་བཅོལ་ཏེ་བྱས་རེད་བ། དེ་འདྲའི་ཁོ་རང་བསྡད་དེ་གི་དུས་ཚོད་ལ་ཡིན་ན་ཡང་རིག་གཞུང་འདི་འདྲའི་གི་ཁྱད་པར་ཅིག་ཡོད་པའི་ཆ་ནས་ཨ་ནི་ཅིག་ང་ཚོ་གི་དེ་འདྲའི་ནང་དོན་རིག་པ་རེད། དེ་ནང་བཞིན་ད་ལྟ་བོད་ཀྱི་གསོ་བ་རིག་པ་རེད། དེ་འདྲའི་གི་ནུས་པ་དེ་ཚོ་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་འདིའི་དབུ་ཁྲིད་ཡང་དག་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདྲ་བོ་ཅིག་ཡོད་པའི་ཐོག་ནས་ད་ལྟའི་ཆ་ལ་ང་རང་ཚོ་གང་ལྟར་ཡིན་ནའི་ཅིག་གི་ཁྲིམས་སྒྲིག་གཞིའི་ཐོག་ནས་དབང་ཚད་དང་ནུས་པ་དང་གལ་ཡོད་རུང་མེད་རུང་། གང་ལྟར་ཡིན་ནའི་འཛམ་གླིང་ཁྱོན་ཡོངས་ལ་ཡ་བོད་པ་ཟེར་དུས་སྐབས་ལ་དངོས་གནས་དྲང་གནས་ཚང་མ་ལམ་སང་ཁོ་རང་དོ་སྣང་བྱེད་དགོས་ཡ་ཅིག་རང་དབང་མེད་པའི་གི་ཅིག་ད་དབྱིངས་ལས་དོ་དབྱིངས་ལས་དགོས་ཡ་ཅིག་གཙོ་བོ་ནང་དོན་རིག་པ་དེ་ནང་བཞིན་ང་ཚོ་དེ་གསོ་བ་རིག་པ་ཐོག་ནས་ད་ལྟ་བར་དུ་བྱུང་བ་འདི་དངོས་གནས་དྲང་གནས་སྔོན་མ་གི་ང་ཚོ་གི་བོད་མི་རབས་རྒན་པ་ཚོ་གི་མཁས་དབང་དང་དཀའ་ལས་རྒྱབ་མཁན་དང་དེ་ནང་བཞིན་གྱི་ག་སོགས་རེད་སྨན་པ་ཚོ་དང་ར་གསོ་བ་རིག་པའི་རིག་གཞུང་ཨ་ཅང་ཅང་དེ་འདྲའི་ནང་བཞིན་ཡོད་པའི་ཐོག་ནས་ད་ལྟ་བར་དུ་འདིའི་གྲུབ་འབྲས་ལ་བརྟེན་ནས་ང་ཚོ་བཙན་བྱོལ་འབྱོར་བ་ཡིན་ན་ཡང་ཨ་ནི་གང་ལྟར་ཡིན་ནའི་ང་ཚོའི་གི་གནས་སྡོད་ལུང་པ་འདིའི་གི་ནང་ལོགས་ལ་ཡུལ་མི་དེ་ནང་བཞིན་རྒྱ་གར་གཞུང་བོད་མི་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ད་རྦད་ཁོ་རང་ཅིག་གི་ཡོངས་སུ་གྲགས་པའི་གི་ད་བོད་ཀྱི་གསོ་བ་རིག་པ་ཟེར་ལབ་དུས་སྐབས་ལ་ཚང་མ་གི་དོ་སྣང་བྱེད་དགོས་ཡ་ཅིག་སྣང་མེད་བཏང་མ་ཕོད་ཡ་ཅིག་དེ་འདྲའི་གི་ད་དཔེར་ན་དགའ་བསུ་བྱེད་བྱས་ནས་དཔེ་མི་སྲིད་ཀྱི་བདག་པོ་རྒྱབ་བྱས་ནས་རྒྱབ་སྐྱོར་གནང་བྱས་ནས་ཆེ་མཐོང་གནང་བྱས་ནས་ད་ལྟ་བར་དུ་དཔེར་ན་ང་ཚོ་སྨན་པ་ཡེ་ཤེས་ལགས་ཨ་ནི་ཁོང་གི་འདྲ་བོ་ཡིན་ན་ཆེ་བསྟོད་དམིགས་བསལ་དེ་འདྲ་ཕུལ་ཡོད་རེད། དེ་ནང་བཞིན་གྱི་ང་ཚོ་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཡ་ཨ་ནི་ཅིག་གང་ལྟར་ཡིན་ནའི་འདིའི་ཐོག་ལ་ཡ་ཨ་ནི་ཅིག་རིམ་པས་ཀྱི་ཨ་ནི་ཅིག་ད་མཐུན་རྐྱེན་སྦྱར་ཡ་དང་དགོངས་པ་བཞེས་བསྡད་ཡ་དེ་ཐོག་ནས་འདི་ང་རང་ཚོ་དངོས་གནས་དྲང་གནས་གཙོ་བོ་གཙོ་བོ་འདི་དེ་འདྲའི་ཡང་དག་པའི་རིག་གཞུང་ཡོད་པ་བྱས། ཨ་ནི་དེ་ནས་དེ་ཡོད་པ་དེ་ཁ་ལ་བདག་པོ་རྒྱག་མཁན་གྱི་སྔོན་མ་མི་རབས་རྒན་པ་ཚོ་གི་སྨན་པ་ཚོ་དང་དེ་ནང་བཞིན་གྱི་ད་ལས་བྱེད་དང་འབྲེལ་ཡོད་སུ་ཆགས་ཀྱི་ཡོད་པ་ནས་ཁོ་རང་ཚོ་སྐུ་ལས་བསྐྱོན་པའི་འབྲས་བུ་ལ་འདུག་བྱུང་བསྡད་རེད། གཞན་ཡང་ང་ཚོ་དེ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ཡིན་ནའི་ས་ཆ་ག་བ་ག་བ་ག་བ་མང་པོ་ཅིག་ལ་ཡ་ད་དཔེ་ང་ཚོ་དཔེར་ན་སྨན་རྩིས་ཁང་གི་འགན་འཁྲི་བའི་ཐོག་ནས་སྨན་ཁང་དང་སྨན་པ་མང་པོ་ཅིག་ལ་བཞུགས་ས་དང་སྨན་ཁང་རག་ཡ་ལ་སོགས་པ་དང་རྒྱ་གར་མང་པོ་ཅིག་གི་དང་བླངས་ཐོག་ནས་སོ་སོ་གི་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཕུལ་བསྡད་ཡ་ལ་སོགས་པ་དེ་ས་ཆ་མང་པོ་ལ་ཁྱབ་བསྡད་ཡ་དེ། དེ་ང་ཚོ་ཚང་མ་གི་ད་ལྟ་དེ་ག་སོགས་རེད། སློབ་ཐོན་པ་གསར་བ་ཚོ་དེ་ནང་བཞིན་སྦྱང་བཞིན་པ་ཚོ་ཚང་མ་གི་འདི་ལ་ཡ་དུས་རྒྱུན་དུ་ནས་བསྐྱར་ཞིབ་ཐོག་ནས་དགོངས་པ་བཞེས་དགོས་ཡ་ཅིག་ཐུགས་སྣང་གནང་དགོས་ཡ་ཅིག་ དཔེ་མི་སྲིད་གལ་ཆེན་པོ། དེ་མཐོང་པ་ཡིན་ན་ཨ་ནི་ཅིག་འདི་གི་ཐོག་ནས་ནུས་པ་ག་ཚོད་ཞིག་དགོས་རེད། ང་ཚོ་དེ་ནི་བཙན་བྱོལ་དེ་ནང་ལོགས་ལ་ཡ་ད་ག་འདྲ་ཡིན་རྒྱ་གར་གི་ནང་ལོགས་ཆ་བཞག་པ་ཡིན་ན་ཅིག་མི་གལ་ཆེན་པོ་གནད་འགག་རྒྱུས་ཡོད་མཁན་དེ་ནང་བཞིན་མི་མང་དཀྱུས་མ་ཆ་ཚང་ལ་ག་འདྲ་ཡིན་བོད་གསོ་བ་རིག་པ་གི་ཐོག་ནས་ག་ཚོད་ཕན་ཐོགས་ཡོད་རེད། ག་ཚོད་ཀྱི་དགའ་མོས་གནང་གི་ཡོད་རེད། འདི་ང་རང་ཚོ་གཟི་བརྗིད་ཡོན་ཏན་ཁྱད་ཆོས་རེད་བསམ་གྱི་འདུག་འདི་ངེས་པར་དུ་བདག་པོ་རྒྱག་དགོས་ཡ་ཅིག་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་ད་ལྟ་གསོ་བ་རིག་པ་གི་གནད་དོན་ཐོག་ལ་ཡ། ཨ་ནི། རྒྱ་ནག་དམར་པོ་གི་ངོས་ནས་ཡ། ཅིག་ད་ང་ཚོའི་རིག་གཞུང་འདི་ཁོ་ཚོའི་ཡིན་མདོག་མདོག་བྱེད་བཞིན་ནས་འཚང་ཁ་རྒྱབ་བཞིན་ནས་འཛམ་གླིང་གི་ཨ་ནི་པའི་ཅིག་ག་ཟེར་བ་ད། དེ་འདྲའི་གི་ནང་ལོགས་ལ་ཅིག་ད་ག་རེ་ཟེར། ཁོ་ཚོ་གི་ཁྱབ་བསྒྲགས་བཏང་བྱེད་བཞིན་ནས་འདི་ང་རང་ཚོའི་རིག་གཞུང་ཡིན་ཟེར་བ་རྒྱུ་མཚན་ག་རེ་ལབ་ན་ང་རང་ཚོ་ལ་ཡོན་ཏན་ཅིག་དང་ཁྱད་ཆོས་ཅིག་དང་རིག་གཞུང་བཟང་པོ་ཡོད་པ་འདི་ད་ག་འདྲ་ཡིན་འཚང་ཁ་རྒྱག་གི་ཡོད་རེད་ད་རྡོག་རྡོག་འདི་ང་རང་ཚོ་ཤེས་པའི་ཐོག་ནས་ང་རང་ཚོ་ལ་མེད་པ་ཡིན་ན་བདག་པོ་རྒྱག་གི་མ་རེད་བ། ཡ་ཡི་བྱེད་ཀྱི་མ་རེད་བ། དེ་སོང་ཙང་ཡོད་པ་དེ་ང་རང་ཚོ་ངོ་ཤེས་པའི་ཐོག་ནས། འདི་ང་རང་ཚོ་རང་གིས་ངེས་པར་དུ་བདག་པོ་རྒྱག་པའི་ཐོག་ནས། ད་ད་ལྟ་ཆ་བཞག་ན་དེ་འདྲའི་ང་ཚོ་གི་ཡོན་ཏན་ཡོད་པའི་ཐོག་ནས་ང་རང་ཚོ་ད་ལྟ་བོད་མི་མ་ཡིན་པ་ལ་ང་ཚོ་དེ་ཨ་ནི་ཅིག་ད་ཆོས་དང་རིག་གཞུང་གཅིག་པ་དོ་དབྱིངས་ཡོད་མཁན་གྱི་ཨ་ནི་ཅིག་ད་སྤུན་ཟླ་མང་པོ་ཅིག་ཨ་ནི་དེ་ལ་སློབ་འཇུག་གནང་ཡོན་ཏན་སྦྱང་རེད་བ། དེ་འདྲ་བྱས་ནས་སོ་སོ་སོ་གི་ངོས་ནས་ནུས་པ་བཏོན་བྱས་ནས་སྤེལ་བསྡད་ཡ་འཛམ་གླིང་ག་བ་ག་ས་ལ་གནང་བསྡད་ཡ་དེ་ང་རང་ཚོ་གི་ཁྱད་ཆོས། ནམ་རྒྱུན་དེ་ནི་ཡ་སོ་སོ་དྲན་པ་བཞག་དགོས་པ་ཅིག་སྤོབས་པ་གནང་དགོས་པ་ཅིག་དང་། ཅིག་འདི་ལ་དོ་སྣང་བྱེད་བྱས་ནས་ཡོན་ཏན་སྤེལ་དགོས་པ་ཅིག་ཨ་ནི་དེ་ཆ་བཞག་པ་ཡིན་ན་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་དེའི་སྨན་རྩིས་ཁང་གི་དབུ་འཛིན་གཙོས་པའི་གི་འཛིན་སྐྱོང་ལས་བྱེད་དེ་ནང་བཞིན་སྨན་པ་རྣམ་པ་ཚོ་གིས་ད་ང་ཚོ་འདུག་སེ་ལྟ་སྡོད་དུས་སྐབས་ལ་ཞེ་དྲག་གི་སྐུ་ལས་སྐྱོན་གྱི་འདུག་དངོས་གནས་དྲང་གནས་སྨན་རྩིས་ཁང་དེ་ཚགས་ཚུད་པོ་ཡོང་ཡ་ཅིག་དང་མ་འོངས་པ་ལ་ཕུགས་འཕེར་ཡོང་ཡ་ཅིག་དང་བརྟན་པོ་ཡོང་ཡ་ཐོག་ལ་འབད་བརྩོན་གནང་གི་འདུག་ཐག་གཅོད་གལ་ཆེན་པོ་མང་པོ་ཅིག་དངོས་གནས་དྲང་གནས་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། དེ་འདྲའི་ད་ཅིག་ག་ཟེར་དགོས་རེད། དབྱིན་སྐད་ནང་ལ་ཡིན་ན། Popular decision དང་unpopular decision ཟེར་དུ་འདུག་ཚིག་དེ་ཚོ་དྲངས་ཏེ་དངོས་གནས་དྲང་གནས་ཁོ་རང་ཚོ་གི་དེ་འདྲས་ཀྱི་ད་སུ་ཡིན་ནའི་གནང་འདོད་ཡོད་མ་རེད་བ། སོ་སོ་ངེད་ཀྱི་འགན་འཁྱེར་བའི་སྐབས་སུ་ལ་ཟིང་ཞིག་དང་མི་མང་པོ་ཅིག་འདོད་པ་མེད་པའི་གནས་ཚུལ་ཅིག་ཐག་གཅོད་དགོས་ཤེས་སྐུ་ལས་ཡོད་རེད། ད་ལྟ་ད་སྨན་པ་གི་ཕྱག་ལས་གནང་ཡ་དེ་ཚོ་དྲངས་ཏེ་ད་ཅིག་ག་རོ་སྨན་རྩིས་ཁང་གི་མ་འོངས་པ་ལ་འཛུགས་སུ་ཡིན་ཟེར་ཐག་གཅོད་གསལ་བསྒྲགས་གནང་སྟེ་དངོས་གནས་སྐུ་ལས་ཡོད་རེད། ང་ཚོ་ཡིན་ནའི་བློ་འཚབ་བྱུང་། ཡིན་ན་ཡང་དགོས་པ་རྒྱུ་མཚན་དངོས་གནས་དྲང་གནས་སྨན་རྩིས་ཁང་ཕུགས་འཕེར་རོ་གསོ་བ་རིག་པའི་གི་འདི་ཡོན་ཏན་འདི་རྒྱུན་རིང་པོ་ཡོང་ཡ་ཅིག་དང་བརྟན་པོ་ཡོང་ཡ་ཆེད་དུ་ལ་ཐག་བཅད་སྐུ་ལས་སྐྱོན་བྱས་ནས་གནང་དེ་ཚོ་ལས་སླ་པོ་ཁྱོན་ནས་མ་རེད། དེ་ང་ཚོ་ཚང་མས་དུས་རྒྱུན་དུ་ནས་ཨ་ནི་ཅིག་དངོས་གནས་དྲང་གནས་འདི་ལ་ཐུགས་སྣང་གནང་དགོས་ཡ་ཅིག་དང་རྒྱབ་སྐྱོར་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་གི་སོང་ཙང་ངས་བསྔགས་བརྗོད་ཞུ་གི་ཡོད། མ་འོངས་པ་ལ་ཡིན་ན་ཡང་ང་རང་ཚོ་སུ་ཡོད་ན་ཡང་གང་ལྟར་ཡིན་སོ་སོ་རང་ཉིད་ཀྱི་སློབ་སྦྱོང་དང་ཡོན་ཏན་དང་རིག་གཞུང་ག་རེ་སྦྱང་གི་ཡོད་པ་ཡིན་ནའི་རེད། ང་ཚོ་སྤྱི་ཚོགས་སུ་ལ་ཕན་གྱི་ཡོད་པ་ཡིན་ནའི་རེད། འདི་གི་ཁུངས་འདི་ག་ནས་རེད་དོ། སུས་ཀྱི་སྐུ་ལས་སྐྱོན་གྱི་འདུག་རེད་བ། ང་ཚོ་ཚང་མ་གི་ངོས་ནས་འདི་ལ་གུས་ཞབས་བྱེད་དགོས་ཡ་ཅིག་དང་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་འདི་ལ་ངེས་པར་དུ་གནང་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ཐོག་ནས་ད་ལྟ་གསོ་བ་རིག་པ་དང་འབྲེལ་བ་ཙམ་ཅིག་མ་རེད། ལས་དོན་གང་ལ་ཡིན་ནའི་ཚགས་ཚུད་པོ་ཡོང་ཡ་ཅིག་དང་བརྟན་པོ་ཡོང་ཡ་ཅིག་དང་རེད་བ། ཨ་ཅིག་གཟི་བརྗིད་ལྡན་པ་ཡོང་ཡ་ལ་ཁྱད་པར་ཞུ་བཟོ་གི་རེད། དེ་སོང་ཙང་ངེད་ཀྱིས་བསྐྱར་དུ་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ཡིན་ནའི་དྲན་སྐུལ་ཙམ་ཅིག་ཡིན། ཨ་དེ་ནང་བཞིན་གྱི་ད་འདི་ག་ལ་ད་ད་རིང་དུས་ཚོད་འདི་ལ་ཡ་ཅིག་ཞུ་བ་ཡིན་ན། དཔེར་ན་ང་ཚོ་ད་ལྟ་ད་དཔེར་ན་སྨན་རྩིས་ཁང་གི་ངོས་ནས་ཡ་ཨ་ནི་ཅིག་ད་སྨན་པ་འདི་གའི་དེ་སྔོན་མ་དང་མ་འདྲ་བ་ད་གང་ལྟར་ཡིན་སོ་སོ་སོ་གི་ཨ་ནི་ཅིག་རིམ་པས་ཨ་ནི་སོ་སོ་ཐབས་ལམ་བྱས་ནས་སྒེར་གྱི་ངོས་ནས་ཡང་ད་གང་ལྟར་ཡིན་ཕྱག་ལས་གནང་ཡ་ད་དེ་འདྲས་ཀྱི་ཐོག་ནས་ལམ་སྲོལ་ཅིག་ད་མ་འོངས་པ་ལ་འདུག་སྤེལ་ཡ་གི་འདུག་ཐག་གཅོད་གནང་ཡོད་རེད། འདིའི་ཐོག་ནས་ཡང་དངོས་གནས་དྲང་གནས་ཀྱི་ཐག་གཅོད་དེ་ཧོབ་དེ་ག་ལ་ལྟ་ན་དེ་དཀའ་ལས་ཁག་པོ་དང་དེ་ཡོང་གི་རེད་དེ། ཕུགས་ལ་གང་ལྟར་ཡིན་བརྟན་པོ་ཡོང་ཡ་དང་དེ་འདྲའི་ཐོག་ནས་ཞེ་པོ་ཅིག་གནད་འགག་བཟོ་གི་རེད་བསམ་གྱི་འདུག་དེ་སོང་ཙང་གང་ལྟར་ཡིན་ཨ་ནི་ཅིག་དེ་ལ་ཅིག་གང་ལྟར་ཡིན་མ་འོངས་པ་ལ་ཡིན་ན་ཡང་ད་གང་ལྟར་ཡིན་སྨན་པ་ཚོ་ལ་སློབ་སྦྱོང་གནང་ཡ་དེ་ནང་བཞིན་གྱི་སློབ་སྦྱོང་གྲུབ་པའི་རྗེས་ལ་སོ་སོ་སོ་ཕྱག་ལས་གནང་བའི་སྐབས་སུ་ལ་སྤྱི་པ་གི་སྨན་ཁང་ཚོར་ཕྱག་ལས་གནང་གི་ཡོད་ནའི་རེད། སོ་སོ་སྒེར་གྱིས་གནང་གི་ཡོད་ནའི་རེད། འདི་ཚང་མ་ལ་ཡ་ད་གང་ལྟར་གཅིག་མཚུངས་ཐོག་ནས་ལམ་སྟོན་དང་མཐུན་འགྱུར་སྦྱར་ཡ་གི་ཐོག་ནས་གང་ལྟར་ཡིན་དེ་ང་ཚོ་སྨན་རྩིས་ཁང་ཡོད། དེ་ནང་བཞིན་གྱི་སྨན་པའི་ལྷན་ཚོགས་ཡོད་རེད། ཚང་མ་གོ་བསྡུར་གནང་བའི་ཐོག་ནས་གང་ལྟར་ཡིན་ག་ཟེར་དགོས་རེད། དེ་ནང་བཞིན་གྱི་རྒྱ་གར་གཞུང་གི་ད་ལྟ་ཨ་ཡུར་དེའི་ཐོག་ནས་ཡོད་རེད། ཨ་ཡུཤ་ཁོང་ཚོ་དེ་སོང་ཙང་ཚང་མ་མཉམ་རུབ་ཀྱི་ཐོག་ནས་གང་ལྟར་ཡིན་མ་འོངས་པ་ལ་ཐབས་ལམ་ཅིག་བཏོན་པའི་ཐོག་ནས་འགྲོ་སྟངས་ཅིག་ད་དུང་ཚགས་ཚུད་བཏང་ཡ་གི་གོ་བསྡུར་གནང་བའི་ཐོག་ནས་དེ་འདྲའི་གི་གྲ་སྒྲིག་ཅིག་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དཔེར་ན་ད་ལྟ་སྨན་རྩིས་ཁང་ལ་ལྟ་བུ་བྱས་པ་ཡིན་ན་ད་ད་ལྟ་སྨན་བཟོས་གནང་ཡ་སྦྱོར་བ་འདི་ཤུགས་ཆེ་རྒྱ་ཆེ་ཅིག་ག་བ་ག་སར་བཟོས་གནང་བྱས་མེད། གང་ལྟར་ཡིན་སྨན་པ་སོ་སོ་ཅིག་སོ་སོ་རང་ཉིད་སྨན་ཐོན་པའི་གཞུག་དེ་ལ་སྨན་པ་ཚད་ལྡན་ཆགས་པའི་གཞུག་དེ་ལ་གདེང་ཚོད་ཡོད་མཁན་ཅིག་ལ་ཡོད་པ་ཡིན་ན་སོ་སོ་སོ་སྒེར་གྱི་ཕྱག་ལས་གནང་བ་ཡིན་ནའི་ལམ་སང་སྨན་གྱི་རྒྱུ་དང་སྨན་རག་ཡ་ལ་དཀའ་ངལ་མ་འཕྲད་ཅིག་ག་བ་ལ་ཕྱག་ལས་གནང་གི་ཡོད་ནའི་སྨན་ཐག་ཐག་ཐག་རག་ཐུབ་ཡ་ཅིག་འདི་འདྲ་བྱུང་བ་ཡིན་ན་ཨ་ནི་མ་འོངས་པ་ལ་སྨན་པ་སོ་སོ་གི་ངོས་ནས་མི་ཚེ་སྐྱེལ་བའི་སྐབས་སུ་ལ། སྤྱི་བཏང་གི་སྨན་པའི་གི་ལས་དོན་འདི་འཛམ་གླིང་ནང་ལོགས་ནས་ད་མི་ཚང་མ་གི་ད་གཟེངས་སུ་བསྟོད་བྱས་ལྟ་བསྡད་ཡ་ཅིག་དང་རེ་བ་རྒྱག་མི་ཚང་མ་ང་སྨན་པ་བྱེད་འདོད་ཡོད་བསམ་མཁན་རྐྱང་རྐྱང་ཡོད་རེད། དེ་མང་པོ་ཞིག་དེ་འདྲ་རྐྱང་རྐྱང་རེད། ཕལ་ཆེར་དེ་འདྲ་རེད། དེ་ཡིན་དུས་སྨན་པ་གི་ལས་དོན་འདི་ཞེ་པོ་ཅིག་གལ་ཆེན་པོ་ཅིག་དང་ཆེ་མཐོང་ལྡན་པ་ཡིན་དུས་འདི་གནས་པ་བྱས་པ་ལ་སྨན་པ་འདི་གི་འདི་ཕྱག་ལས་གནང་བྱས་ནས་འདི་གི་གྲུབ་འབྲས་ཐོན་ཡ་ཅིག་དང་སོ་སོ་རང་ཉིད་ཀྱི་འདིའི་ཐོག་ལ་འཚོ་བ་བརྟན་པོ་བྱས་ནས་གཟི་བརྗིད་ལྡན་པ་ཐོག་ནས་སྐྱེལ་ཐུབ་ཡ་གི་ང་ཚོ་ཐབས་ལམ་ཅིག་དགོས་ཀྱི་ཡོད་དུས་ག་ལ། ཁོ་རང་ཚོ་ཕྱག་ལས་སྒེར་གྱིས་གནང་བ་ཡིན་ནའི་མ་འོངས་པ་ལ་གང་ལྟར་ཡིན་ད་ལྟ་དཔེར་ན་ཕྱི་ལུགས་ཀྱི་འདྲ་བོ་ཡིན་ན་ད་སྨན་དེ་ག་བ་ག་ས་ལ་ཡོད་རེད་ད། སྨན་བཟོ་གྲྭ་ག་ཚོད་ག་ཚོད་ཡོད་རེད། སྨན་ག་བ་ཡིན་ནའི་རག་འགྲོ་ས་སོ་སོ་གི་སྨན་པ་གི་ལག་ཁྱེར་ཡོད་པ་དང་ཕྱག་ལས་གནང་བསྡད་པ་ཡིན་ན་ཨ་ནི་ག་བ་ལ་གནང་གི་ཡོད་པ་ཡིན་ནའི་སྨན་རག་ཡ་ལ་དཀའ་ངལ་མེད་དུས་ག་ལ་འདི་འདྲའི་ནང་བཞིན་ཞིག་ང་ཚོ་མང་པོ་ཤུགས་ཆེ་ཞིག་ད། འཆར་གཞི་བང་སྒྲིག་ད་ལྟ་གནང་བསྡད་ཀྱི་འདུག་དེ་ནང་བཞིན་མ་འོངས་པ་ལ་དེ་འདྲའི་དོ་སྣང་ཅིག་བྱུང་ཐུབ་པ་ཡིན་ན་ང་ཚོ་གི་སྨན་པ་ཅིག་ག་བ་ལ་ཕེབས་པ་ཡིན་ནའི་སོ་སོ་རང་ཉིད་ཀྱི་འདོད་པ་ག་བ་ལ་གནང་གི་ཡོད་པ་ཡིན་ནའི་གང་ལྟར་ཡིན་གསོ་བ་རིག་པ་གི་སྨན་པ་དེ་གའི་དེ་ཕྱག་ལས་ཚད་དང་ལྡན་པ་ཅིག་དང་མྱུར་པོ་ཅིག་དང་སོ་སོ་རང་གི་ནུས་པ་སྟོན་ཐུབ་ཡ་ཅིག་དང་ད་དུང་ང་ཚོ་གི་དཔེར་ན་གསོ་བ་རིག་པ་ཙམ་མ་ཡིན་པ་ལ། སྤྱི་ཚོགས་ཕན་ཚུན་འབྲེལ་བ་བཟང་དུ་བཏང་ཡ་ལ་ད་ལྟ་བར་དུ་དཔེ་མི་སྲིད་ཞབས་ཕྱི་དང་ཕན་ཐོགས་བྱུང་ཡོད་རེད། མ་འོངས་པ་ལ་དེ་ནང་བཞིན་ཕན་ཐོགས་བྱུང་གི་རེད་བསམ་ང་རེ་བ་ཡོད། དེ་སོང་དེ་གནང་ཡ་ལ་འབད་བརྩོན་གནང་ཡ་དང་འཆར་གཞི་ཅིག་ད་ལྟ་ཡོད་པ་ནང་བཞིན་ད་དུང་བཟང་དུ་བཏང་བྱས་ནས་འབད་བརྩོན་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་ཚོ་དཔེར་ན་ཅིག་ཆ་བཞག་པ་ཡིན་ན་རིག་གཞུང་དང་ཨ་ནི་ཅིག་གི་ཁྱད་ཆོས་དང་ཨ་ནི་ཅིག་ག་ཚོད་རེད། སློབ་སྦྱོང་ག་རེ་ཡོད་པ་ཡིན་ན་ཡང་གང་ལྟར་ཡིན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་རྩ་བའི་གི་རིག་གཞུང་འདིའི་གི་ཐོག་ལ་དོ་སྣང་བྱེད་མཁན་གྱི་མི་དེ་ག་དུས་ཡིན་འདིའི་ཐོག་ལ་མི་ག་ཚོད་དྲག་ཡོང་བ་ནས་དེ་ནུས་པ་ཆེ་ཡོང་གི་རེད། དཔེར་ན་ད་ལྟ་འཛམ་གླིང་ནང་ལོགས་ལ་ཕྱི་ལུགས་ཀྱི་སྨན་པ་ཆ་བཞག་པ་ཡིན་ནའི་ཕྱི་ལུགས་ཀྱི་སྨན་བཅོས་ཆ་བཞག་པ་ཡིན་ནའི་སྨན་རིགས་ཆ་བཞག་པ་ཡིན་ནའི་ད་ལྟ་བར་དུ་ཡར་རྒྱས་ག་ཚོད་འགྲོ་ཡོད་རེད། ད་སྨན་བཅོས་ག་ཚོད་མཐུན་རྐྱེན་བཟང་འགྲོ་ཡོད་རེད། དེ་ཚོ་མང་པོ་ཅིག་ག་འདྲ་བྱས་ནས་ཡོང་གི་རེད་ལབ་ན། རེད་བ། ད་དྲན་སྐུལ་ཙམ་ཅིག་ཡིན། གང་ཡིན་ཟེར་ན་ཚན་རིག་པ་དྲག་རེ་དྲག་ཙི་འདི་ནང་ལ་སློབ་སྦྱོང་སྦྱང་། སྨན་པ་ཡག་རེ་ཡག་ཙི་དཔེར་ན་སྤྱི་ཚོགས་ཅིག་གི་ནང་ལོགས་ལ་སྤུ་གུ་རིག་པ་རྣོ་བ་བརྩོན་འགྲུས་ཚ་བ་སྤྱོད་ལམ་བཟང་བ་མང་པོ་ཅིག་འདི་ནང་འཛུལ་བའི་ཐོག་ནས་འདི་གི་ཐོག་ནས་རང་བཞིན་གྱིས་ཁོ་རིག་གཞུང་གི་ཁོ་རང་ནུས་པ་ཁོ་རང་ཆེ་རུ་འགྲོ་ཡ་སོང་ཙང་སྨན་གཞུང་གི་རིག་པ་ཆེ་ནུས་པ་ཆེ་རུ་འགྲོ་ཙང་ཕྱི་ལུགས་ཀྱི་འདི་འདྲ་བྱུང་བསྡད་རེད། ང་ཚོ་གསོ་བ་རིག་པ་ཡིན་ན་ཡང་དེ་འདྲའི་ནང་བཞིན་བྱས་ནས། དཔེར་ན་སྤྱི་ཚོགས་ཅིག་ན་ང་རང་ཚོ་སྤྱི་ཚོགས་ཡིན་ནའི་རེད། སྤྱི་ཚོགས་སུ་ཡིན་ནའི་ང་རང་ཚོ་འབྲེལ་བའི་ཐོག་ནས་ང་རང་ཚོ་རིག་གཞུང་གཅིག་པ་དང་གང་ལྟར་ཡིན་དེ་འདྲའི་གི་སྤྱི་ཚོགས་མང་པོ་དོ་དབྱིངས་ཡོད་མཁན་གྱི་བོད་ཀྱི་གསོ་བ་རིག་པ་ལ་དོ་སྣང་ཡོད་མཁན་མང་པོ་ཅིག་གིས་འདི་ལ་འཛུལ་བ་ལ་སྤུ་གུ་དངོས་གནས་སྤྱི་ཚོགས་ཅིག་ནང་ལོགས་ལ་ཁྱིམ་ཚང་ཅིག་ལ་མེད་ནའི་སྤུ་གུ་ཁྲ་ཁ་ཁྲ་ཁ་ཁྲ་ཁ་མང་པོ་སླེབས་ཐུབ་ཡ་ཅིག་བརྩོན་འགྲུས་ཚ་བ། རེད་བ། ཤེས་རབ་བཀྲ་བ། སྤྱོད་པ་བཟང་ང་དེ་འདྲའི་མང་པོ་ཅིག་འདི་འདྲ་ག་ཚོད་སླེབས་ཐུབ་པ་ཡིན་ན་གསོ་བ་རིག་པ་གི་ནུས་པ་དེ་ཆེར་བཏང་ཡ་དེ་དང་འདི་གི་ཡོན་ཏན་དེ་ད་དུང་གི་བཟང་དུ་བཏང་བྱས་ནས་མི་ཚང་མ་ལ་གང་ལྟར་ཕན་ཐོགས་ནུས་པ་ཆེར་འགྲོ་ཡ་གི་ཞེ་བ་ཁྱད་པར་ཡོད་དུས་དེ་སོང་ཙང་འདི་ཁྱད་པར་དེ་མི་མང་པོ་ཅིག་སླེབས་ཡ་ལ་སློབ་ཕྲུག་མང་ང་སླེབས་ཡ་ལ་གང་ལྟར་ཡིན་ཁོ་རང་ཚོ་མ་འོངས་པ་སློབ་སྦྱོང་ཐོན་པའི་གཞུག་གུ་དེ་ལ་ཞབས་ཕྱི་ཞུ་ཡ་དང་སྨན་བཅོས་བྱེད་ཡ་ལ་ཐབས་ལམ་དེ་ལམ་ཁ་དང་སྟབས་བདེར་བཏང་ཡ་དེ་ལ་ཞེ་པོ་ཅིག་དགོངས་པ་བཞེས་དགོས་ཡ་ཐོག་ནས་ངེད་ཀྱིས་དེ་འདྲའི་འབྲེལ་བ་ཆེན་པོ་ཞིག་མཐོང་གི་འདུག་རེད་བ། དེ་སོང་ཙང་རྩ་བའི་གི་ངས་ཞུ་བ་ཙམ་ཞིག་རེད་མ་གཏོགས་རྣམ་པ་ཚོ་དེ་སྔོན་ལ་ད་ལོ་མང་པོ་སྔོན་ནས་དགོངས་པ་བཞེས་ཚར། ཡིན་ན་ཡང་དྲན་སྐུལ་ཙམ་པོ་ཅིག་ཡིན་ཚུལ་དུ་རེ་བ་ཞུ་ཡ་ཡིན། དངོས་གནས་དྲང་གནས་ད་ལྟ་དེ་མཇལ་བ་དེ་ཨ་ནི་ཞེ་དྲག་དགའ་བོ་བྱུང་། དངོས་གནས་སློབ་སྟོན་པ་མང་པོ་དེ་གས་འདུག་ཁོ་རང་ཚོ་ཚང་མ་ཅིག་ག་དུས་ཡིན་ནས་ཅིག་ཚགས་ཚུད་མདོག་ཁ་པོ་རེད། ཅིག་ཕྱག་ལས་གནང་དུས་ག་ར་དཔེར་ན་ང་ཚོ་གསོ་བ་རིག་པ་གི་སྨན་ཁང་དེ་ལ་མང་པོ་ལ་སོ་སོ་རང་ཉིད་ཀྱི་འདུག་ཅིག་སྨན་པ་རྩར་བཅར་དུས་ག་ར་ག་དུས་ཡིན་ནས་ཅིག་ག་སོགས་ད་ཅིག་བློ་བདེ་བོ་ཞེ་པོ་ཞིག་དངོས་གནས་ད་ད་རིང་བཅར་བ་འདི་ཅིག་ག་སོགས་ནང་ཚགས་ཞེ་པོ་ཞིག་རྒྱུན་རིང་པོ་ཅིག་ནས་སྨན་པ་ཡིན་ནས་ཅིག་ངོ་ཤེས་པའི་བཟོ་འདྲ་ཞིག་དེ་འདྲས་ཀྱི་ཕྱག་ལས་གནང་སྟངས་ཁོ་རང་གི་ད་དཔེར་ན་རིག་གཞུང་ཁོ་རང་ནང་ལ་ཡོན་ཏན་ཨེ་འདྲས་ཅིག་ཡོད་ས་རེད། ཕྱག་ལས་གནང་དུས་ཨེ་འདྲས་འདྲ་ཞིག་རྐྱང་ཡ་འདུག་མ་འོངས་པ་ལ་ཡིན་ནས་རྣམ་པ་ཚོ་དངོས་གནས་དྲང་གནས་ག་དུས་ཡིན་ནས་ཡང་མི་སུ་དང་ཐུག་པ་ཡིན་ནས་མི་གལ་ཆེ་ཆུང་མི་གི་ག་ལ་བར་ད་ཅིག་གི་རྣམ་འགྱུར་ག་རེ་ཡག་དང་མ་ཡག་ག་རེ་ཡོད་ནས་མེད་ནས་མི་ཚང་མ་ལ་ཀུན་གྱི་ད་ལྟ་ནང་བཞིན་ཕྱག་ལས་གནང་སྟངས་ཀྱི་སྨན་པ་ཚོ་གི་དཔེར་ན་གསོ་བ་རིག་པ་སྨན་པ་ཚོ་གི་ག་འདྲ་ཡིན་ཕྱག་ལས་གནང་བའི་སྐབས་སུ་ལ་སྨན་བཅོས་གནང་ཡ་ཨ་ནི་ལམ་སྟོན་གནང་ཡ་འབྲེལ་བ་གནང་ཡ་དེ་ཚོ་གི་ཞེ་དྲག་གི་ཅིག་རྣམ་པ་ཚོ་ཙམ་མ་ཡིན་པ་ལ་གང་ལྟར་གྱི་བོད་སྤྱི་པ་འདི་ནས་ཀྱི་གསོ་བ་རིག་པ་གི་རིག་གཞུང་རེད་བ། ད་མཐའ་མ་དེ་ལ་གང་ཅི་སྨན་བཅོས་ཀྱི་རིག་གཞུང་དེ་ལ་ཡག་པོ་ཡོང་བའི་ཅིག་དང་མི་གི་སྤྱི་ཚོགས་དེ་བཟང་སྤྱོད་ལྡན་པའི་སྤྱི་ཚོགས་ཡོང་ཐུབ་ཡ་ཅིག་མཐའ་དོན་རྡོག་རྡོག་ཞུས་པ་ཡིན་ན་ད་གང་ལྟར་གྱི་ནང་པའི་གི་ཨ་ནི་གསུངས་པའི་གི་ཨ་ནི་བཀའ་སློབ་དང་ཨ་ནི་ལྷག་པར་དུ་ང་རང་ཚོ་རྩ་བའི་བླ་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་སྒྲུབ་པའི་གི་ཐབས་ལམ་བཟང་ཤོས་ཡག་ཤོས་དེ་དེ་ཡིན་པ་སོང་ཙང་ཚང་མས་ཀྱི་ད་ལྟ་བར་དུ་གནང་བ་དེ་ད་དུང་རྒྱ་ཆེར་དང་སྤུས་དག་རུ་ཡོང་ཡ་གི་ཚང་མས་ཀྱི་རེ་བ་དང་སྨོན་ལམ་གནང་རོགས་གྱིས། ངའི་ངོས་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།